ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལབ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ཡིན་ལབ་ན། ཨ་ནི་ད་ལྟའི་ཆར་ད་ག་རེ་ཟེར་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་ལབ་མཁན་གྱི་ས་མཚམས་ལ་དེ་འདྲ་གི་སྐྱབས་བཅོལ་བ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ནང་ལོགས་ལ་འཛུལ་ཡོང་གི་ཡོད་རེད། ཨ་ནི་པོ་ལན་དང་ད་ལྟ་འདི་གི་པོ་ལན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་སུ་ཆགས་ཀྱི་རེད་ཟེར་ན། ཨ་ནི་བི་ལ་རུ་ལབ་མཁན་དེ་འདྲ་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་གཉིས་ཀྱི་ས་མཚམས་ནང་ལ་གང་ལྟར་ད་ལྟའི་ཆ་ལ་སྐྱབས་བཅོལ་བའི་དཀའ་ངལ་མང་པོ་ཞིག་ཡོད་རེད། ཨ་ནི་དམིགས་བསལ་གྱི་མདང་དགོང་དེ་རིང་ད་ག་ལབ་རེད། ད་སྐྱབས་བཅོལ་བ་རྦད་དེ་སྟོང་ཕྲག་མང་པོ་ཞིག་དེ་ནང་ལ་ཚུར་འཛུལ་ཡོང་གི་ཡོད་རེད། ད་དེ་འཛུལ་བའི་སྐབས་སུ་ཕར་ཕྱོགས་དེ་ནས་པོ་ལན་ངོས་ནས་ཡང་དེ་འདྲའི་ད་དམག་མི་རྦད་དེ་ད་སྟོང་ཕྲག་མང་པོ་ཞིག་དེ་ལ་བཏང་བཞག་རེད་པས། ཚང་མ་འདི་སྐྱབས་བཅོལ་བ་བཀག་ཡ་ཆེད་དུ། ད་དེ་གི་ག་ལབ་རེད། སྐྱབས་བཅོལ་བ་ཡོང་ཡས་དང་ཨ་ནི་དེ་གི་རྒྱབ་ལྗོངས་ལ་ཡང་དམིགས་ཡུལ་ཟེར་མཁན་ཡིན་ན་རེད། ཨ་ནི་དེ་འདྲའི་དཀའ་ངལ་བཟོ་མཁན་གཙོ་བོ་དེ་ད་ད་ལྟའི་ཆ་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་བེ་ལ་རུ་ལབ་མཁན་གྱི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་ལབ་མཁན་དེ་གཉིས་ཆགས་ཀྱི་ཡོད་རེད་ལབ་ཀྱི་རེད། ད་རྡོག་རྡོག་དེ་གི་ག་ལབ་དཀའ་ངལ་དེ་ད་པུ་ཏིན་གྱིས་བཟོ་དགོས་རྒྱུ་མཚན་ག་རེ་བྱས་ནས་ཐུག་གི་རེད་ཟེར་ན། ཨ་ནི་ར་ཤི་ཡ་དང་ཨ་ནི་ཡུ་རོབ་ལབ་མཁན་དེ་སྔོན་མ་ལོ་རྒྱུས་སྒང་ནས་དཀའ་ངལ་ཅིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཡུ་རོབ་དང་ཨ་རི་ལབ་མཁན་དེ་ཁོ་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། ཨ་ནི་ཁོ་གཉིས་འཆམ་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་དང་ཡང་ར་ཤི་ཡ་དེ་ག་ཚོད་ཀྱི་དཀའ་ངལ་ཡོད་པ་དང་ཨ་ནི་ཁོ་གཉིས་ག་ཚོད་ཀྱི་དགྲ་ཡིན་མིན་དེ་ང་ཚོ་ཡིས་མགོ་ཚོས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཞིག་སྔོན་མ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་དཀའ་ངལ་དེ་མང་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱིས་དེ་འདྲའི་གི་ད་ཐབས་ཇུས་ཡིན་ན་ཞིག་བཏང་བྱས་ཨ་ནི་ཡུ་རོབ་ལ་དཀའ་ངལ་སྤྲད། ཨ་ནི་ཕྱོགས་གཞན་མ་ཅིག་ནས་ཨ་རི་ལ་དཀའ་ངལ་སྤྲད་ཞིག་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད་ཟེར་ད་མང་པོ་ཞིག་ལབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་ད་གཙོ་བོ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་དེ་གི་ཡང་ད་དེ་གི་པོ་ལན་གྱི་ས་མཚམས་དེ་ལ་དཀའ་ངལ་དེ་ཡང་སྙིང་ག་འདྲ་རེད། ཨ་ནི་དེ་རྒྱབ་ལོགས་ལ་པུ་ཏིན་གྱིས་ག་རེ་ཆབ་སྲིད་འཁྲབ་ཀྱི་ཡོད་རེད། ཨ་ནི་ད་བི་ལ་རུ་གི་དེ་འདྲའི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་མཁན་དེ་ད་དེ་རིང་བརྙན་ཐུང་ནང་ལ་ད་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ལྟ་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་བརྙན་ཐུང་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་བརྩི་གི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་ག་ལ་ང་ཚོ་གི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་གྱི་ད་ས་མཚམས་ནང་ལོགས་ལ་དེ་འདྲ་གི་སྐྱབས་བཅོལ་བ་མང་པོ་ཞིག་ད་ལྟའི་ཆ་ལ་འཛུལ་ཡོང་གི་ཡོད་རེད། ཨ་ནི་སྐྱབས་བཅོལ་བ་ཚོ་མང་ཆེ་བ་ཞིག་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཁ་ཆེ་ལུང་པ་དང་ཨ་ནི་ད་ཨ་ཧྥི་རི་ཀ་ཕྱོགས་ནས་སླེབས་ཀྱི་ཡོད་ཞིག་ཆགས་ཀྱི་ཡོད་རེད། ད་དེ་གི་སྐྱབས་བཅོལ་བ་དེ་ཚོ་ནང་ནས་མང་པོ་ཞིག་ག་རེ་ཟེར་ན། ད་ང་ཚོ་གི་ག་ལ་ཁྲིམས་འགལ་བྱས་ནང་ལོགས་ལ་འཛུལ་ཡས་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནང་ལོགས་ལ་འཛུལ་ཡས་དེ་ཐད་ཀར་པོ་ལན་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་དཀའ་ངལ་དེ་མཉམ་དུ་ད་ཡུ་རོབ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ནང་ལ་དེ་གི་དཀའ་ངལ་ཞེ་པོ་ཅིག་ད་ལྟའི་ཆ་ལ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྦད་དེ་པོ་ལན་ཁོ་རང་ངོས་ནས་ད་ལྟའི་ཆ་ལ་དམག་མི་རྦད་སྟོང་ཕྲག་མང་པོ་ས་མཚམས་ལ་བཏང་ཤག་ད་ད་ལྟའི་ཆ་ལ་དེ་སྐྱབས་བཅོལ་བ་དེ་ཚོ་བཀག་ག་ཡིན། ཨ་ནི་དམིགས་བསལ་གྱི་ད་ད་ལྟ་དཔེ་ཞེད་སྣང་ཚ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། སྐྱབས་བཅོལ་བ་དེ་ཚོ་ཚུར་ཞེད་སྣང་ཚ་པོ་འཛུལ་གྱི་ཡོད་རེད། ཨ་ནི་ཕར་ཕྱོགས་དེ་ལ་དམག་མི་དཔེ་ཞེད་སྣང་ཚ་པོ་བཀག་གི་ཡོད་རེད། ད་ག་ལ་འདི་རྦད་དེ་ཞེད་སྣང་ཚ་དང་མ་ཚ་ག་ཚོད་རྦད་དེ་ཕར་ཚུར་འཛིང་རེས་ཐད་ཀྱི་ཉེན་ཁ་དཔེ་ཤུགས་ཆེ་བོ་འདུག་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་མདང་དགོང་ཐོག་མི་12་དེ་ཤི་རེད། དེ་ལ་སྐྱབས་བཅོལ་བ་དང་དེ་འདྲ་གི་དཀའ་ངལ་འཕྲད་བྱས་ད་དེ་ད་ལྟ་ག་རེ་ཟེར་པོ་ལན་གྱི་ས་མཚམས་ནང་ལ། ཨ་ནི་འདི་དཀའ་ངལ་དེ་ག་ཚོད་ཀྱི་ཞེད་སྣང་ཚ་པོ་ཡོད་དང་མེད། ད་ལྟ་མདང་དགོང་ནས་ག་ད་གཟའ་ཕུར་བུ་རང་ལ་དེ་ཁོ་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ཚོགས། ད་དེ་གི་ག་ལ་ད་དཀའ་ངལ་དེ་སྒང་ལ་ད་དེ་དཀའ་ངལ་དེ་སྒང་ལ་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་རྦད་དེ་ད་ཨ་རི་རེད། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཨ་ནི་པོ་ལན་གྱི་དེ་འདྲའི་འགོ་ཁྲིད་མང་པོ་ཞིག་ད་ལྟའི་ཆ་ལ་དེ་དཀའ་ངལ་བཟོ་མཁན་གཙོ་བོ་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་དེ་རེད་ལབ་ཀྱི་རེད། ད་དེ་གི་བི་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་རེད་ལབ་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ག་ལ་རེད་ཟེར་ན་ཏིག་ཙམ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཏིག་ཙམ་ཞིག་ཏན་ཏན་མགོ་ཚོས་ཡོད་རེད། ག་རེ་ཟེར་ན། ལོ་རྒྱུས་ཀྱི་རྒྱབ་ལྗོངས་ཏིག་ཙམ་མགོ་མ་ཚོས་པ་ཡིན་ན་ཨ་ནི་པུ་ཏིན་གྱི་འཆར་གཞི་ག་རེ་བྱས་ནས་དེ་འདྲ་སྒྲིག་གི་ཡོད་རེད། ཨ་ནི་པུ་ཏིན་གྱི་དམིགས་ཡུལ་དེ་འདྲ་ག་རེ་བྱས་ནས་སྒྲིག་གི་ཡོད་རེད། ཨ་ནི་ག་རེ་བྱས་ནས་པུ་ཏིན་གྱིས་ད་ལྟ་ཡུ་རོབ་ལབ་མཁན་དེ་ལ་དཀའ་ངལ་དེ་སྤྲད་ཀྱི་ཡོད་ལབ་མཁན་དེ་ང་ཚོ་གི་རྩ་བ་ཉིད་ནས་གསལ་པོ་ཞིག་མགོ་ཚོས་ཀྱི་མ་རེད། དེ་འདྲ་སོང་ཙང་དང་པོ་དེ་ལ་ང་ཚོ་ལོ་རྒྱུས་ཏིག་ཙམ་ཞིག་མགོ་ཚོས་པ་ན་ཨ་ནི་ཨ་ལས་ད་ད་ལྟའི་ཆ་ལ་པུ་ཏིན་གྱི་འཆར་གཞི་དེ་བཏིང་ཤག་ཨ་ནི་པུ་ཏིན་གྱིས་དེ་འདྲ་ཞིག་བྱེད་ཡས་ཀྱི་དམིགས་ཡུལ་དེ་འདྲ་ཞིག་འདུག་པ་ལབ་མཁན་དེ་དཔེ་གསལ་པོ་མགོ་ཚོས་ཡོད་རེད་བསམ་འདུག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་ངས་ལོ་རྒྱུས་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་ཕྱོགས་གཅིག་ནས་ཁོ་ལོ་རྒྱུས་བཤད་པ་ན་ཡང་ཁོ་ཏིག་ཙམ་ག་ལ་རེད། སློབ་སྦྱོང་གསར་པ་ཞིག་རག་ཡིན་ན་རེད། ཨ་ནི་རྗེས་ལ་ཡང་དེ་འདྲ་གི་སྒང་ལ་གསར་འགྱུར་ག་རེ་ཐོན་པ་ན་ཡང་ཁོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་ན་ཏིག་ཙམ་འདྲ་གི་མ་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ངས་ལོ་རྒྱུས་ཏིག་ཙམ་བཤད་ན་བསམ་སོང་། ད་ང་ཚོ་ལོ་རྒྱུས་དེ་ག་ནས་འགོ་བཙུགས་ལབ་ཙང་ཨ་ནི་དམག་ཆེན་གཉིས་པ་གི་རྗེས་ནས་འགོ་བཙུགས་ཡོད་རེད། ཨ་ནི་1945་ལ་དམག་ཆེན་གཉིས་པ་རྦད་མཇུག་སྒྲིལ་ཚར་རེད། ཨ་ནི་མཇུག་སྒྲིལ་ཚར་དེའི་རྗེས་ལ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཀྱི་ཡོད་རེད། སྟོབས་ཆེན་རྒྱལ་ཁབ་གཉིས་དེ་སུ་རེད་ཟེར་ན་གཅིག་དེ་ཨ་རི་ཆགས་ཀྱི་ཡོད་རེད། གཅིག་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད། ད་དེའི་སྐབས་སུ་ར་ཤི་ཡ་ལབ་ཀྱི་མ་རེད། དེའི་སྐབས་སུ་ག་རེ་ལབ་ཀྱི་རེད་ཟེར་ན་ཨུ་རུ་སུ་ལབ་ཀྱི་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ། དབྱིན་ཇི་སྐད་ནས་ཤོད་ན་སོ་ཝེད་ཡུ་ནི་ཡན་ལབ་ཀྱི་རེད། ད་སོ་ཝེད་ལབ་ན་དེ་འདྲ་གི་མིང་ཅིག་ཡུ་ནི་ཡན་ལབ་ན་དེ་འདྲ་གི་སྤྱི་མཐུན་རྒྱལ་ཁབ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་ཨུ་རུ་སུ་དང་ཨ་རི་ལབ་མཁན་དེ་ད་དེ་སྟོབས་ཆེན་རྒྱལ་ཁབ་ཆགས་རེད་འཛམ་གླིང་ནང་ལ། ད་དེའི་སྐབས་སུ་ག་རེ་ཟེར་ན་སྔོན་མ་དམག་ཆེན་དང་པོ་དང་གཉིས་པ་ལས་དམག་རྒྱག་གི་ཡོད་མ་རེད། དེའི་སྐབས་སུ་ག་རེ་ཟེར་ན་ གྲང་དམག་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་ཁ་སང་སྔོན་མ་ད་ངའི་བརྙན་ཐུང་མང་པོ་ཞིག་ལ་མི་གིས་སྐད་ཆ་ག་རེ་ད་ཁ་ཤས་ཀྱིས་མཆན་ཞེ་པོ་བྲིས་འདུག་ག་རེ་བྲིས་འདུག་ལབ་ན། ཨ་ནི་གྲང་དམག་ལབ་ན་ཡང་སྙིང་ག་རེ་ལབ་མཁན་དེ་འདྲ་ཅིག་བྲིས་མཁན་དེ་འདྲ་ཅིག་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་ད་ལྟ་གི་ལོ་རྒྱུས་དང་འབྲེལ་བྱས་ཡང་གྲང་དམག་སྒང་ལ་ཡང་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ་ན་བསམ་སོང་། ད་གྲང་དམག་ལབ་ན་རྡོག་རྡོག་ག་རེ་ལབ་རེད་ཟེར་ན། དམག་རྒྱག་ག་འགྲོ་གི་ཡོད་མ་རེད། སྔོན་མ་དམག་ཆེན་དང་པོ་དང་གཉིས་པ་ལས་རྦད་དེ་དམག་ཚ་བོ་ཚ་བོ་རྒྱག་ག་འགྲོ་གི་ཡོད་མ་རེད། ད་གྲང་དམག་ལབ་ན་ག་རེ་ཟེར་ན། ཕྱོགས་གཉིས་ཀ་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད་ད། ད་དེ་ཆགས་ཡོད་སྐབས་སུ་ཨ་ནི་སྟོབས་ཆེན་རྒྱལ་ཁབ་གཅིག་གིས་མཚོན་ཆ་ཞེད་སྣང་ཚ་བོ་བཟོས་པ་ན། ཨ་ནི་ཕར་ཕྱོགས་དེར་སྟོབས་ཆེན་རྒྱལ་ཁབ་ཀྱིས་མཚོན་ཆ་ཞེད་སྣང་ཚ་བོ་ཞིག་བཟོ་གི་ཡོད་རེད། ད་ཕར་ཕྱོགས་དེ་ལ་སྟོབས་ཆེན་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་མ་གཅིག་མཉམ་དུ་གྲོགས་པོ་བསྒྲིགས་པ་ན། གཅིག་པ་གཅིག་རྐྱང་ཕར་ཕྱོགས་དེ་ལ་སྟོབས་ཆེན་རྒྱལ་ཁབ་གཅིག་གིས་གྲོགས་པོ་སྒྲིག་གི་ཡོད་རེད། འོ་དེ་འདྲས་ཀྱི་འགྲོ་སྟངས་ཤིག་ལ་ཨ་ནི་གྲང་དམག་ལབ་རེད་ད། དམག་མ་བརྒྱབ་ཨ་ནི་ཕན་ཚུན་བར་འགྲན་བསྡུར་བཏང་ཨ། དེ་འདྲས་ཀྱི་དུས་ཚོད་དེ་ག་ནས་རེད་ཟེར་ན་1945་ནས་1991་བར་དུ་ད་ཐུག་སྟེ་རེད་པས། དེ་ད་ག་རེ་ཟེར་ན་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་གཉིས་བར་ལ་དེ་འདྲས་ཀྱི་མཚོན་ཆ་འགྲན་བསྡུར་བྱས། ཨ་ནི་རྦད་དེ་དམག་གི་དེ་སྟོབས་ཤུགས་ངོམ་རེས་བྱས། ཨ་ནི་དཔལ་འབྱོར་གྱི་དེ་འདྲས་ཆབ་སྲིད་ཀྱི་དེ་འདྲས་ཀྱི་རྦད་དེ་ག་ལབ་ད་སྟོབས་ཤུགས་ངོམ་རེས་བྱས་མང་པོ་ཞིག་གང་ལྟར་ལོ་ད་40་ཙམ་ཐུག་སྟེ་སླེབས་སོང་ཨ། ཨ་ནི་དེའི་སྐབས་སུ་ག་རེ་ཟེར་ན་ད་དཀའ་ངལ་ཆེ་ཤོས་དེ། འཛམ་གླིང་ཁྱོན་ཡོངས་ཁོ་རང་དེ་ད་ཕྱེད་ཀ་རུ་ཆགས་དེ་རེད། ཕྱེད་ཀ་ལབ་ན་ད་ག་ལབ་ད་ཕྱོགས་གཉིས་ལ་ཆགས་དེ་རེད། ཕྱོགས་མང་པོ་ཞིག་ཨ་རིའི་འོག་ལ་འགྲོ་གི་ཡོད་རེད། ཕྱོགས་མང་པོ་ཞིག་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རེད། ད་དེའི་སྐབས་སུ་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་རེད། དེའི་སྐབས་སུ་ཡུ་རོབ་ལབ་མཁན་དེ་རྒྱལ་ཁབ་ག་རེ་ད་ཕྱོགས་གཉིས་ལ་ཡོད་རེད། ག་རེ་ཟེར་ན་ཡུ་རོབ་ཀྱི་ད་ཝེསི་ཡུ་རོབ་ཚང་མ་ཨ་རིའི་འོག་ལ་ཡོད་རེད། ད་ཝེསི་ཡུ་རོབ་ལབ་ན་ད་འཇར་མ་ནི་རེད། ཨ་ནི་ཧྥ་རན་སི། ཨི་ཊ་ལི། ཨ་ནི་དེ་ཚོ་ག་རེ་ཟེར་དབྱིན་ཇི་དེ་ཚོ་ཚང་མ་བྱས་ད་དེ་གི་དེའི་སྐབས་སུ་ཨ་རིའི་འོག་ལ་བསྡད་ཀྱི་ཡོད་རེད། ཨ་ནི་ཡུ་རོབ་ཀྱི་ད་ང་ཚོ་ཤར་ལ་ག་རེ་ཨིསི་ཡུ་རོབ་ཚང་མ་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་འཛུལ་བསྡད་ཡོད་རེད། དཔེར་ན་ཆ་བཞག་ན་དེའི་སྐབས་སུ་འཇར་མ་ནི་ལབ་མཁན་དེ་གཉིས་ཆགས་བསྡད་ཡོད་རེད། འཇར་མ་ནི་ཝེསི་དེ་སུའི་འོག་ལ་ཟེར་ན་ཨ་རི་གི་འོག་ལ་ཡོད་རེད། འཇར་མ་ནི་ཨིསི་དེ་སུའི་འོག་ལ་ཟེར་ན་ད་ལྟ་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་བསྡད་ཡོད་རེད། ད་རྡོག་རྡོག་ག་རེ་ཟེར་ན་ཁོ་ཚོ་དཔུང་སྒྲིག་བྱས་ཕྱོགས་ཁག་ཕྱོགས་ཁག་ཟེར་བྱས་བསྡད་ཡོད་རེད་བ། དེའི་སྐབས་སུ། ད་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་དེའི་སྐབས་སུ་ཨ་རི་དང་ད་ལྟ་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་དེ་དམག་སྒང་ནས་ཞེ་པོ་འགྲན་བསྡུར་བྱས་དང་མཚོན་ཆ་སྒང་ནས་ཞེ་པོ་འགྲན་བསྡུར་བྱེད་སྐབས་སུ་ཨ་ནི་ཁོ་གཉིས་བར་ལ་དཔུང་རོགས་དེ་འདྲ་སྒྲིག་དགོས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨུ་རུ་སུ་ངོས་ནས་ཚོགས་པ་ཅིག་བཟོས་རེད། ཚོགས་པ་དེ་ག་རེ་ཟེར་ཟེར་ན་ཝར་ས་པེག་ལབ་མཁན་དེ་འདྲ་ཚོགས་པ་ཅིག་བཟོས་རེད་བ། ད་དེའི་ནང་ལ་ཝར་ས་པེག་ནང་ལ་ད་གང་ལྟར་ཨིསི་ཡུ་རོབ་མང་ཆེ་བ་ཡོད་རེད། ཨ་ནི་ད་ར་ཤི་ཡ་ཁོ་རང་ཡང་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ད་ཁ་ཆེ་ལུང་པ་རེད། ཨ་ནི་ད་ལྟ་དེ་གི་ཨེ་ཤི་ཡའི་དཀྱིལ་མ་ནང་རྒྱལ་ཁབ་མང་པོ་ཞིག་དེའི་ནང་ལ་གང་ལྟར་ཝར་ས་པེག་ལབ་མཁན་དེ་ལ་འཛུལ་བསྡད་ཡོད་རེད། ད་དེའི་ཚོགས་པ་དེ་བཟོ་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་རྒྱལ་ཁབ་སུ་གཅིག་ལ་ཨ་ནི་ཨ་རི་གི་ཚོགས་པ་དེ་གི་དམག་རྒྱག་ག་ཡོང་ཡ་དང་ཨ་ནི་དེ་འདྲ་གི་བཙན་འཛུལ་བྱས་པ་ན་ཨ་ནི་རྒྱལ་ཁབ་ཚང་མ་གང་ལྟར་མཉམ་རུབ་ཐོག་ནས་ད་དེ་ཏག་ཏག་བཟོ་ཡ་དེར་འཆར་གཞི་ཞིག་བཏིང་ཤག་དེ་འདྲ་སོང་ཙང་ཨ་ནི་དེ་ལ་ཕར་ག་ལབ་རེད། ད་རྒོལ་ལན་སློག་ཡ་ཡིན་ན་རེད། ཨ་ནི་དེ་ཏག་ཏག་བཟོ་ཡ་ཆེད་དུ་ཚུར་ཕྱོགས་དེ་ལ་ཨ་རི་གི་ཚོགས་པ་ཞིག་བཙུགས་རེད། དེ་ལ་ནེ་ཊོ་ལབ་ནེ་ཊོ་ལབ་མཁན་ཅིག་ཡོད་རེད། ད་དེ་ཡང་དམག་གི་མཐུན་ཕྱོགས་རེད། ད་དེ་གཉིས་ཆ་དམག་གི་མཐུན་ཕྱོགས། ཨ་ནི་ཨ་རི་དེ་ནང་ལ་ཡོད་རྒྱུ་ད་དཔེར་ན་ཆ་བཞག་ན་ཨ་རི་ཡོད་རེད། ཁེ་ན་ཌ་ཡོད་རེད། ཨ་ནི་དེ་ཝེསི་ཡུ་རོབ་ཚང་མ་དེ་ནང་འཛུལ་བསྡད་ཡོད་རེད། འོ་དེ་འདྲ་གི་གང་ལྟར་དམག་གི་ད་ཁོ་གཉིས་མཐུན་ཕྱོགས་གསར་པ་བཙུགས་ཡས་ན་རེད། ཨ་ནི་དེ་འདྲ་གི་མཚོན་ཆ་འགྲན་བསྡུར་བྱས། ཨ་ནི་དམག་དཔུང་འགྲན་བསྡུར་བྱས། ཨ་ནི་དཔལ་འབྱོར་འགྲན་བསྡུར་བྱས། དེ་འདྲ་བགྱིས་བྱས་གང་ལྟར་ལོ་1990་ག་རེ་ཟེར་1945་ནས་1991་བར་དུ་འདུག་སླེབས། ད་ཁོ་གཉིས་བར་འགྲན་བསྡུར་བྱས་བྱས་རེད་བ། ཨ་ནི་རྗེས་ལ་ད་དེ་གི་ག་རེ་ཟེར་ཨ་རི་དང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་གཉིས་ལ་ཁྱད་པར་ག་རེ་ཟེར་ན། ཨ་ནི་ཨ་རི་ནང་ལ་ཏིག་སྤྱི་ཚོགས་གུ་ཡངས་ཡོད་རྒྱུ། ཨ་ནི་དཔལ་འབྱོར་ཏིག་ཡར་རྒྱས་འགྲོ་ཡའི་རྣམ་པ་ཤུགས་ཆེ་བོ་ཡོད་རེད། ཕར་ཕྱོགས་དེ་ལ་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ནང་ལ་དེ་ག་ལབ་དེ་འདྲ་གི་ཆབ་སྲིད་ཀྱི་གུ་ཡངས་མེད་རྒྱུ། ཨ་ནི་དཔལ་འབྱོར་ཞེ་དྲག་ཡར་རྒྱས་ཡོད་མ་རེད། མི་མང་དཔེ་མྱངས་བསྡད་ཀྱི་རེད་བ། ད་ཁོ་གཉིས་ག་རེ་ཟེར་ན་ཕར་ཕྱོགས་ཨ་རི་ཕྱོགས་ལ་ཡོད་རྒྱུ་རྒྱལ་ཁབ་མང་ཆེ་དམངས་གཙོ་དང་དེ་ཆགས་ཀྱི་ཡོད་རེད། ད་དེ་གི་མ་རྩ་རིང་ལུགས་ཆགས་ཀྱི་ཡོད་རེད། ཚུར་ཕྱོགས་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་རྒྱལ་ཁབ་ཚང་མ་འགྲོ་དེ་རེད། ད་ང་ཚོ་དམར་ཤོག་དང་ཨ་ནི་སྤྱི་ཚོགས་རིང་ལུགས་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་1980་གྱ་གྲངས་སྐབས་སུ་ཨ་ནི་གཞི་ནས་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་འཐོར་ཡས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་དེ་རྗེས་ལ་1985་ལ་ཨུ་རུ་སུ་ནང་ལ་སུ་སླེབས་ཟེར་ན་གའོ་ཆོག་སླེབས། སྲིད་འཛིན་གའོ་ཆོག་རེད་བ། ད་སྲིད་འཛིན་གའོ་ཆོག་ལབ་ན་ད་ཕལ་ཆེར་ང་ཚོ་མང་ཆེ་གོ་མྱོང་ཡོད་ཀྱི་རེད་བ། གའོ་ཆོག་ལབ་མཁན་དེ་ལ་1985་ལ། ཨ་ནི་སྲིད་འཛིན་གའོ་ཆོག་ངོས་ནས་ད་གང་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནང་ལ་ད་ཆབ་སྲིད་ཀྱི་འགྲོ་སྟངས་ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་མང་པོ་ཞིག་ད་འགྱུར་བ་བཏང་ཁོས་འཆར་གཞི་ཞེ་པོ་བཏིང་གི་ཡོད་རེད། འདི་གའོ་ཆོག་ལབ་མཁན་དེ་རེད་བ། ཨ་ནི་1985་86་ཚོ་མང་པོ་སླེབས་བྱས་ད་ང་ད་ཨུ་རུ་སུ་ནང་ལ་འཐོར་ཡས་ཀྱི་ཉེན་ཁ་ཤུགས་ཆེ་ཞེ་པོ་སླེབས་ཡོད་རེད། དེའི་རྗེས་ལ་1989་ལ་འཇར་མ་ནི་གཉིས་ཆགས་རྒྱུ་དེ་གཅིག་ཆགས་རེད། དེའི་སྐབས་སུ་ཨིསི་འཇར་མ་ནི་དང་ཝེསི་འཇར་མ་ནི་དཀྱིལ་མ་དེ་ལ་གྱང་དཔེ་ཆེ་བོ་ཞིག་བསླངས་ཤག་རེད་བ། ཁོ་གཉིས་བར་ལ་རེད་བ། ཨ་ནི་དེ་གྱང་དེ་བསླངས་ཡི་སྐབས་སུ་ཨ་ནི་1989་ལ་དེ་89་ལ་དེ་གྱང་དེ་གཏོར་བྱས་ཨ་ནི་འཇར་མ་ནི་ལབ་མཁན་གཅིག་ཆགས། ད་རྒྱལ་ཁབ་གཅིག་ཆགས་རེད་བ། ཨ་ནི་དེའི་རྗེས་ལ་ད་གང་ལྟར་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་རྒྱལ་ཁབ་མང་པོ་ཞིག་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་དགའ་གི་ཡོད་མ་རེད། ག་རེ་ཟེར་ན་ཚུར་དེ་ནས་དེ་ཡིན་ཙང་གང་ལྟར་ཨ་རི་ཕྱོགས་ལ་འཛུལ་ཡས་ཀྱི་དེ་འདྲ་འཆར་གཞི་ཞེ་པོ་ཞིག་དེ་སྐབས་སུ་བཏིང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་1991་ལ་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་དང་ཨ་ནི་བེ་ལ་རུ་སྲིད་འཛིན་དང་ཡུཀ་རེན་ལབ་མཁན་དེ་རྒྱལ་ཁབ་གསུམ་གྱི་སྲིད་འཛིན་གསུམ་མཉམ་དུ་འཛོམས་རྗེས་ཨ་ནི་ཁོ་ཚོ་གྲོས་མཐུན་ཅིག་བཞག་རྗེས་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་འཐོར་ད། རྦད་དེ་མེད་པ་ཆགས། མེད་པ་ཆགས་རྡོག་རྡོག་ག་རེ་བྱས་ན་ཟེར་ན་ད། སྔོན་མ་དེ་འདྲའི་ཚོགས་པ་བཙུགས་ར། ཨ་ནི་ཚོགས་པ་ཚང་མ་ཕར་འཐོར་བྱས་ད་སོ་སོ་རྒྱལ་ཁབ་ལོགས་ཀ་ལོགས་ཀ་རང་བཙན་རྒྱལ་ཁབ་དེ་འདྲ་བསྡད་ཡས་ཀྱི་ད་དེ་འདྲའི་ག་རེ་ད་སྲིད་ཇུས་གསར་པ་ཞིག་དེ་སྐབས་སུ་སླེབས་སོང་ཨ། ད་དེ་སྐབས་སུ་གནད་འགག་ཅིག་ག་རེ་གོ་སོང་རེད་ཟེར། ཨ་ནི་དེ་སྐབས་སུ་དགའ་བོ་ཕྱོགས་ལབ་མཁན་དེ་ག་རེ་ཟེར་ན། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཚང་མ་གི་སྲིད་འཛིན་དེ་ཆགས་ཀྱི་ཡོད། དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་དེ་སུ་རེད་ཟེར་ན་བོ་རིས་ཡེལ་སིན་ལབ་མཁན་གྱི་དེ་མི་དེ་ཆགས་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲའི་གི་ཤུགས་རྐྱེན་ཅིག་ལ་བརྟེན་ནས་1991ལ་ཨ་ནི་དེ་འཐོར་རེད། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་རྦད་འཐོར་བྱས་ཨ་ནི་མཐའ་མ་དེ་ལ་ཏིག་ཙམ་ད་ཨ་རི་ལ་རྒྱལ་ཁ་ཐོབ་མཁན་རེ་ཆགས་རེད། ད་ཕར་ཕྱོགས་དེ་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རེད་རྗེས་ལ་ད་ལྟ་ཨུ་རུ་སུ་གིས་བཙུགས་བཞག་རྒྱུ་ཝར་ས་པེག་ལབ་ཡི་དམག་གི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡོད་བ། འོ་དེ་ཡང་འཐོར་རྦད་ཚང་མ་འཐོར་ཚར་རེད་བ། དེ་འདྲ་སོང་ཙང་ད་གནད་འགག་ག་རེ་སླེབས་ཀྱི་རེད་ཟེར་ན། 1992ལ་ཨ་ནི་བོ་རིས་ཡེལ་སིན་ལབ་མཁན་དེ་ཚུར་ཨ་རི་ལ་སླེབས། ཨ་རི་ལ་སླེབས་པ་མ་ཟད་ཨ་ནི་ཁོས་ག་རེ་ལབ་རེད་ཟེར་ན། ད་ང་ཚོ་རྦད་དེ་འཐོར་ཚར་རེད་ཡིན། ད་ང་གཉིས་བར་ལ་དགྲ་དེ་འདྲ་སྐད་ཆ་གས་དགོས་མེད། ད་ང་ཚོ་རྦད་དེ་གྲོགས་པོ་ཡིན་ན་དེ་འདྲ་གི་འདུ་ཤེས་ངང་ནས་རྦད་དེ་མཉམ་རུབ་ཐོག་ནས་འགྲོ་ཟེར་དེ་འདྲ་གི་ད་གང་ཚེ་སྐད་ཆ་ཞིག་ཁུར་ནས་སླེབས་པ་རེད་བ། ཨ་རི་ནང་ལ་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་དེ་བོ་རིས་ཡེལ་སིན་ཆགས་ཀྱི་ཡོད་རེད་བ། ད་དེ་སྐབས་སུ་གནད་འགག་ག་རེ་ཆགས་ཟེར་ན། ཨ་རི་གིས་ད་ར་ཤི་ཡ་ལ་རྣམ་འགྱུར་ག་འདྲ་བསྟན་ཡོད་རེད། ཨ་ནི་ར་ཤི་ཡ་ལ་དེ་ག་ལབ་རེད། ད་སྣེ་ལེན་ཞུ་སྟངས་དེ་ག་རེ་ཟེར་དེ་དཔེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཆབ་སྲིད་མཁས་དབང་རེད་མང་པོ་ཞིག་ག་རེ་ཟེར་ན། ད་ལྟའི་ཆ་ལ་པུ་ཏིན་ལབ་མཁན་དེ་དཔེ་ཞེད་སྣང་ཚ་ཡ་དང་ཨ་ནི་ར་ཤི་ཡ་ལབ་མཁན་དེ་ཞེད་སྣང་ཚ་བོ་དེ་ཨ་རི་ཁོ་རང་གིས་ཟེར་རྒྱུ་རེད་ལབ་ཀྱི་ཡོད་རེད། ག་རེ་ཟེར་ན་1991ལ་ར་ཤི་ཡ་ག་རེ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་རེད་བ། འཐོར་བྱས་ཨ་ནི་ར་ཤི་ཡ་ལབ་མཁན་རྒྱལ་ཁབ་གཅིག་ཆགས་རེད། ད་ཁོ་རང་རྒྱལ་ཁབ་ལོགས་ཀ་གཅིག་མ་གཏོགས་དེའི་འོག་ལ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེར་གང་ཡང་ཡོད་མ་རེད། ཨ་ནི་དེའི་སྐབས་སུ་1992ལ་ར་ཤི་ཡའི་སྲིད་འཛིན་བོ་རིས་ཡེལ་སིན་ད་ལྟ་འདི་གི་ཨ་རི་ནང་སླེབས་རྗེས་ད་གང་ལྟར་ཏིག་གྲོགས་པོ་རྣམ་འགྱུར་མང་པོ་ཞིག་བསྟན་སླེབས་རེད་བ། ཡིན་ནའང་ཨ་རི་གི་རྣམ་འགྱུར་ཡག་པོ་རྩ་བ་ཉིད་བསྟན་ཡོད་མ་རེད། ད་ཨ་རིས་ག་རེ་བསྟན་གྱི་རེད་ཟེར་ན། ད་རུང་ཡང་རྦད་དེ་སྔོན་མ་གི་ག་ལབ་རེད། ད་ཨུ་རུ་སུ་ལབ་མཁན་གྱི་ཞེད་སྣང་ཚ་བོ་ཨ་རི་ལ་རྦད་དེ་དགྲ་འཛིན་མཁན་དེ་དེ་འདྲས་ཀྱི་བསམ་སེམས་ན་ཅིག་ག་རེ་རྣམ་འགྱུར་ཅིག་ཁུར་བྱས་ཨ་ནི་ཏིག་རྣམ་འགྱུར་ཡག་པོ་བསྟན་ཡོད་མ་རེད་ཟེར་དེ་འདྲ་ཅིག་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་དེའི་སྐབས་སུ་བོ་རིས་ཡེལ་སིན་ངོས་ནས་ག་རེ་བཤད་ཀྱི་རེད་ཟེར་ན། ད་ང་ཚོ་ངོས་ནས་བཙུགས་བཞག་རྒྱུ་དམག་གི་མཐུན་ཕྱོགས་ཝར་ས་པེག་ལབ་མཁན་དེ་རྦད་འཐོར་ཚར་རེད་ཟེར། ད་དེ་འབྲེལ་བ་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ངོས་ནས་བཙུགས་བཞག་རྒྱུ་དེ་འདྲ་དམག་གི་མཐུན་ཕྱོགས་ནེ་ཊོ་ལབ་མཁན་དེ་ད་ཏིག་མཚམས་བཞག་ཡིན་ན་ར། ཨ་ནི་དེ་ཏིག་ད་རྦད་དེ་རྒྱ་ཆེ་རུ་མ་བཏང་རོགས་བྱེད་ཟེར་ཁོས་དེ་ལབ་རེད། ད་ཨ་རི་སྲིད་འཛིན་དེའི་སྐབས་སུ་ཕལ་ཆེར་ད་བུ་ཤི་དེ་སྲིད་གནས་དུ་ཆགས་ཀྱི་རེད་བ། བུ་ཤི་དང་ཁི་ལིན་ཏོན་དེ་ཚོ་སྐབས་སུ་ཆགས་ཀྱི་ཡོད་རེད། 1990དེ་ཚོ་ལ་ནི་རེད་བ། ཨ་ནི་ཨ་རི་ངོས་ནས་ཡང་དེའི་དམ་བཅའ་དེ་ལེན་འགྲིག་གི་རེད་ལབ་རེད། ད་ང་ཚོ་གི་ནེ་ཊོ་དེ་ཕར་ཤུགས་ཆེ་རུ་བཏང་མ་ཡོང་། སྔོན་མ་ད་རང་བཞག་དགོས་ཟེར་དེ་བསྟན་བཞག་རེད་བ། ད་དེ་འདྲ་གི་ག་ལབ་རེད། ད་ཁོ་ཚོ་གི་ད་གྲོས་མཐུན་ཡིན་ན་ཅིག་བཞག་ནས་སླེབས། ཨ་ནི་དེའི་རྗེས་ལ་གང་ལྟར་1999དེ་ཚོ་ད་གང་ལྟར་ཨ་རི་གི་བྱེད་སྟངས་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ག་རེ་ཟེར་ན་ཏིག་ར་ཤི་ཡ་དེ་རྦད་དེ་ཕར་མཐའ་ལ་སྤེལ་ཡིན་ན་ར། ཨ་ནི་ཁོ་རྦད་དེ་ལོགས་ཀ་བཞག་ཡ་དེ་འདྲའི་དམིགས་ཡུལ་ཞེ་པོ་ཅིག་ཨ་རི་གིས་བཏིང་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ཏིག་ར་ཤི་ཡ་དང་སྐད་ཡིག་གཅིག་པ་ཡིན་རྒྱུ། ཨ་ནི་ཏིག་མི་རིགས་གཅིག་པ་ཡིན་རྒྱུ་དེ་འདྲ་གི་ས་ཁུལ་ཡུ་གོ་སི་ལ་ཝེ་ལབ་མཁན་ས་ཆ་ཅིག་ཡོད། དེ་ལ་དེ་འདྲའི་ཡུ་རོབ་དང་ཨ་རི་དེ་ཚོ་ཡང་རྦད་དེ་གང་ལྟར་ཁོ་རང་ཚོ་དེ་འདྲའི་འཆར་གཞི་བཏིང་རྒྱུ་ཡི་བམ་གཡུག་བྱས་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཅིག་1999དུ་སླེབས་ཡོད། ད་གང་ལྟར་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ཨ་རི་ངོས་ནས་ད་གང་ལྟར་ར་ཤི་ཡ་ལ་དེ་ལྟ་སྟངས་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་དེ་ཡོད་མ་རེད། གུས་ཞབས་ལབ་མཁན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ཁྱེད་ཚོ་རྦད་དེ་ཤོར་ཟེར། དམག་ཆེན་དང་གྲང་དམག་ནི་ང་ཚོ་ཐོབ་སོང་ཟེར། ད་ཁྱེད་ཚོ་ང་ཚོ་འོག་ལ་བསྡད་འོ། ད་རྡོག་རྡོག་ང་ཚོ་ག་རེ་བཤད་རྒྱུ་ཉན་དགོས། དེ་འདྲ་ཅིག་མེད་འདུག་ར་ཤི་ཡ་ལབ་མཁན་སྔོན་མ་ལོ་རྒྱུས་སྒང་ནས་ཁོ་རྒྱལ་ཁབ་སྟོབས་ཆེ་བོ་རེད། ཨ་ནི་ཁོ་ལ་ལོ་རྒྱུས་སྒང་ཡིན་ན་གང་ཅིའི་ཆ་ནས་ཁོ་ཏིག་ཙམ་ད་ངོམ་ཐུབ་ཡས་ཀྱི་དེ་འདྲ་ཅིག་ཡར་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་ད་ནམ་ག་རེ་ད་གུས་ཞབས་ལབ་ཅིག་རྩ་བ་ཉིད་ནས་ཨ་རིས་སྤྲད་ཀྱི་ཡོད་མ་རེད། ད་དེ་གི་གང་ལྟར་ཐད་ཀར་ད་ར་ཤི་ཡའི་ནང་ལ་ཤུགས་དེ་ག་ལ་ད་སེམས་ནང་ཞེ་པོ་ཕོག་གི་ཡོད། ད་དེ་རྩ་བ་ཉིད་འགྲིག་མ་སོང་ལབ་མཁན་དེ། དཔེར་ན་ཆ་བཞག་ན་དེའི་རྗེས་ལ་ཨ་ནི་ཨ་རིས་ད་རུང་ག་རེ་བྱས་ཐབས་ཤེས་བཏང་རེད་ཟེར་ན། ཨ་ནི་ནེ་ཊོ་ལབ་མཁན་གྱི་དེ་འདྲ་གི་དམག་གི་མཐུན་ཕྱོགས་དེ་ད་འགོ་ནས་རྦད་དེ་ཤུགས་ཆེ་རུ་བཏང་གི་ཡོད། ཤུགས་ཆེ་རུ་ག་རེ་བཏང་གི་རེད་ཟེར་ན། སྔོན་མ་ད་དེ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་གི་ད་དེ་གི་ཡུ་རོབ་ཀྱི་རྒྱལ་ཁབ་ཤར་ཡུ་རོབ་རྒྱལ་ཁབ་མང་པོ་ཡོད་པ། འོ་དེ་རྒྱལ་ཁབ་མང་པོ་ཞིག་ཚུར་ནེ་ཊོ་ནང་བླུག་ཡས་འཆར་གཞི་ཞེ་པོ་བཏིང་གི་ཡོད། ད་དེ་བླུག་ཨ་ནི་ཐད་ཀར་སུ་ལ་ཕོག་གི་རེད་ཟེར་ན་ར་ཤི་ཡ་ལ་ཞེ་པོ་ཕོག་གི་ཡོད་རེད། ག་རེ་ཟེར་ན། དེ་རྒྱལ་ཁབ་ཚང་མ་ཨ་རི་འོག་ལ་འགྲོ་བ་ཆགས། ཨ་ནི་ར་ཤི་ཡ་གཅིག་པུ་ཕུད་འདུག་ཕ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་གང་ལྟར་རྩ་བ་ཉིད་ནས་ད་དེ་ཨ་རི་གི་སྐྱེས་པ་དེ་ཚོ་རྒྱུན་ནས་དགའ་གི་ཡོད་མ་རེད། ད་དེའི་རྗེས་ལ་ང་ཚོ་པུ་ཏིན་ལབ་མཁན་དེ་ད་ག་འདྲ་སླེབས་དེ་གོ་ཚོད་ཡོད་རེད། པུ་ཏིན་ག་འདྲ་སླེབས་ཟེར་ན། 2000ལོ་སྐབས་སུ་དེ་སྐབས་སུ་དེ་རེད། ར་ཤི་ཡའི་སྲིད་འཛིན་དེ་བོ་རི་སི་ཡེལ་སིན་ལབ་ཆགས་ཀྱི་ཡོད་རེད། ཨ་ནི་བོ་རི་སི་ཡེལ་སིན་ངོས་ནས་ད་ག་སེ་པུ་ཏིན་ལབ་མཁན་དེ་ད་ཏིག་ཁོ་རང་གི་ཚབ་འདྲ་བོ་དེ་འདྲ་ཅིག་ད་སྲིད་འཛིན་ལ་བསྐོས་བཞག་རེད་བ། པུ་ཏིན་ལབ་མཁན་དེ། སྤྱིར་བཏང་པུ་ཏིན་ལབ་མཁན་དེ་ག་རེ་ཟེར་ན་གྲང་དམག་དེ་ཚོ་སྐབས་སུ་ད་ར་ཤི་ཡའི་གསང་བའི་ལས་ཀ་བྱེད་མཁན་མི་ཅིག་ཆགས་ཀྱི་ཡོད་པུ་ཏིན་ལབ་མཁན་དེ། ད་དེ་འདྲ་སོང་ཙང་ཨ་ནི་2000ལ་པུ་ཏིན་ལབ་མཁན་དེ་དེ་འདྲ་གི་ད་བར་བརྒལ་སྲིད་འཛིན་འདྲ་ཅིག་སླེབས་ར་ཤི་ཡའི་ནང་ལ། ཨ་ནི་པུ་ཏིན་སྲིད་འཛིན་ལ་སླེབས་པ་རང་པུ་ཏིན་གྱི་རེ་བ་དང་པོ་དེ་ད་ཨ་རི་དང་ཚོ་ག་རེ་རྒྱག་རེད་ཟེར་ན། ཨ་ནི་ར་ཤི་ཡ་ལབ་མཁན་དེ་ད་ནེ་ཊོ་ནང་ལ་ཡ་མཉམ་དུ་བཙུགས་རོགས་བྱེད་ལབ་རེད་ད། ཨ་རི་གིས་བཙུགས་བཞག་རྒྱུ་དམག་གི་མཐུན་ཕྱོགས་དེ་ནེ་ཊོ་ལ་བཙུགས་རོགས་བྱེད་ལབ་རེད། ད་དེ་ལབ་ཡོད་སྐབས་སུ་ཨ་ནི་ཨ་རི་ངོས་ནས་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད་ད། You are too big ལབ་རེད། ད་ཁྱེད་རྒྱལ་ཁབ་དེ་ཆེ་དྲགས་ལབ་རེད། ད་དེ་འདྲ་ཆེ་བོ་ཞིག་ང་ཚོ་ནང་བཅུག་ཐུབ་ཀྱི་མ་རེད་ལབ་རེད་བ། དེ་འདྲ་སོང་ཨ་ནི་དེ་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད། ཨ་ནི་དེའི་རྗེས་ལ་གང་ལྟར་ཨ་རི་ངོས་ནས་ད་ནེ་ཊོ་གི་དེ་ག་ལབ་རེད་ད། དམག་གི་མཐུན་ཕྱོགས་དེ་རྦད་དེ་རྒྱ་ཆེ་རུ་ཞེ་པོ་བཏང་གི་རེད། ད་རྦད་དེ་སྔོན་མ་ཡང་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཡོད་རྒྱུ་རྒྱལ་ཁབ་ཚང་མ་ཚུར་ནེ་ཊོ་ལ་འཛུལ་བའི་དེ་གཅིག་བྱེད་ཀྱི་རེད། ཨ་ནི་གཉིས་པ་དེ་ལ་ད་EU་ལབ་མཁན་ཡུ་རོ་པིན་ཡུ་ནི་ཡན་ལབ་མཁན་ཅིག་ཡུ་ནི་ཡན་ཅིག་ཡོད་པ། དེ་གི་རྒྱལ་ཁབ་དེ་དཔེ་ཤུགས་ཆེ་རུ་བཏང་གི་རེད། ཨིསི་ཊི་ཡུ་རོབ་ཚང་མ་ཡུ་རོ་པིན་ཡུ་ནི་ཡན་ལ་འཛུལ། ཨ་ནི་རྦད་དེ་ར་ཤི་ཡའི་ས་མཚམས་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་ཚུར་ཡུ་རོབ་ནང་འཛུལ་ཤོག་ལབ་ཀྱི་རེད། ད་རྡོག་རྡོག་ཨ་རིས་ག་རེ་བྱེད་རེད་ཟེར་ན། ཨ་ནི་དམག་གི་ངོས་ནས་ནེ་ཊོ་ལབ་མཁན་དེ་ཤུགས་ཆེ་རུ་ཞེ་པོ་བཏང་ཡ་རྒྱ་ཆེ་རུ། ཨ་ནི་ཚོང་གི་ངང་ནས་EU་ལབ་མཁན་དེ་ཤུགས་ཆེ་རུ་ཞེ་པོ་བཏང་གི་ཡོད་རེད། ད་དེའི་ཐད་ཀར་ར་ཤི་ཡ་ལ་ཞེ་པོ་གནོད་ཀྱི་ཡོད་རེད། ད་རྡོག་རྡོག་ག་རེ་ཟེར་ན་ར་ཤི་ཡའི་ས་མཚམས་ནང་ཡོད་རྒྱུ་གི་རྒྱལ་ཁབ། སྔོན་མ་ར་ཤི་ཡའི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ད་EU་དང་ཨ་རིའི་འོག་ལ་འཛུལ་བ་ཡིན་ན། ཨ་ནི་ར་ཤི་ཡ་ཏོག་ཙམ་གྲོགས་མེད་ཁེར་རྐྱང་ལྷག་ཡི་འདུག་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་ཨ་རི་གི་བྱེད་སྟངས་སྲིད་ཇུས་འདིང་སྟངས་དེ་ལ། དེ་འདྲ་སོང་ཙང་ཨ་ནི་2007་ལ་དེ་འདྲ་རྒྱལ་ཁབ་སྟོབས་ཆེ་བ་20་ཅིག་མཉམ་དུ་འཛོམས་ནས་ཚོགས་འདུ་ཞིག་ཚོགས་པ་རེད། ཨ་ནི་འདི་ཚོགས་འདུ་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲ་ད་ཁོ་ཡི་ཁ་ལ་ད་གཏམ་བཤད་ཅིག་བྱས། ཨ་ནི་གཏམ་བཤད་དེར་ཁོས་དཔེ་ངན་པོ་བྱས། ག་རེ་ཟེར་ན་ད་ང་ཚོ་ར་ཤི་ཡའི་ངོས་ནས་ག་རེ་ནོར་འདུག་ལབ་ན། ང་ཚོ་ར་ཤི་ཡའི་ངོས་ནས་ཨ་རི་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཡིད་ཆེས་བྱས་མང་དྲགས་ཤག་ལབ་རེད། ད་དེ་ང་ཚོ་གི་ནོར་འཁྲུལ་རེད་ལབ་རེད། ད་ང་ཚོ་ར་ཤི་ཡའི་ངོས་ནས། ད་ཨ་རི་དང་དེ་འདྲ་དེ་གི་ཡུ་རོབ་ད་རྒྱལ་ཁབ་དེ་ཚོ་ཡིས་ཁྱེད་ཚོ་ནོར་འཁྲུལ་ག་རེ་བཟོས་འདུག་ལབ་ན། ཁྱེད་ཚོ་གིས་ང་ཚོ་བེད་སྤྱོད་བཏང་ཡ་དང་། ཨ་ནི་དེ་གི་ང་ཚོ་གིས་ཁྱེད་ཚོ་ལ་ཡིད་ཆེས་བྱེད་རྒྱུ་དེ་ནི་ཁྱེད་ཚོ་ཁེ་བཟང་ལ་བསམ་བློ་བཏང་གི་འདུག་ལབ་རེད། འོ་དེ་ཁྱེད་ཚོ་གི་ནོར་འཁྲུལ་རེད་ལབ་རེད། ད་རྡོག་རྡོག་ག་རེ་བཤད་ལབ་ན། སྔོན་མ་ར་ཤི་ཡའི་ངོས་ནས་ཏིག་ཨ་རི་ལ་དེ་འདྲ་ད་ག་རེ་ལབ་ད་ཡིད་ཆེས་ཡིན་ན་དེ་འདྲ་དེ་གང་ལྟར་ཏིག་བྱས་རྗེས། ཨ་ནི་ཕའི་ག་རེ་ལབ་ད་ཨ་རི་གི་ཟེར་རྒྱུ་གི་ནེ་ཊོ་དང་དེ་ཚོ་ཕར་རྒྱ་ཆེ་རུ་མ་བཏང་ཡ་དང་། ཨ་ནི་སྔོན་མ་ད་ག་རང་ལ་བཞག་རོགས་བྱེད་ཟེར་གི། ག་འདྲ་ད་ར་ཤི་ཡའི་ངོས་ནས་ཡིད་ཆེས་བྱས་བྱས་ཁོས་ལབ་རོ། ད་དེ་ཨ་རི་ངོས་ནས་ཁས་ལེན་རོ། ད་བྱེད་ཀྱི་མིན། ད་ཡིན་ན་དེ་ཡིད་ཆེས་དེ་ཡ་མེད་བཏང་བྱས་ཨ་རི་གི་ད་རུང་དེ་ཤུགས་ཆེ་རུ་བཏང་གི་རོ། ནེ་ཊོ་ལབ་མཁན་དེ་རོ་བ། ད་ཇི་ལྟར་ང་ཚོ་ག་ལབ་རོ། དེ་ང་ཚོ་གི་ཨིན་ཇི་སྐད་ནང་མ་སོང་common sense་བཏང་ཡོད་ན། ད་ལྟའི་ཆ་ལ་ག་རེ་བྱས་ནེ་ཊོ་ལབ་མཁན་དེ་རྒྱ་ཆེ་རུ་བཏང་གི་རེད། དེ་བཏང་གི་རྒྱུ་མཚན་མི་འདུག་ལ། ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་རྒྱུ་མཚན་ག་རེ་ཐུག་ཡོད་ལབ་ཟེར་ན། སྔོན་མ་ནེ་ཊོ་ལབ་མཁན་དེ་བཟོ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཕར་ཕྱོགས་དེ་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མིན་ན་ཝར་སཱ་པེག་ལབ་མཁན་དེ་ཟེར་ཡ་རེད་བ། དེ་བཀག་ཡ་ཆེད་དུ་ད་ལྟའི་ཆ་སྔོན་མ་ནེ་ཊོ་ཟེར་རེད་བ། ད་ད་ལྟའི་ཆ་ལ་ཝར་སཱ་པེག་ལབ་མཁན་མཐོང་ཡ་གང་ཡ་མ་རེད་བ། ད་དེ་མེད་པ་ན་ག་རེ་བྱས་ནས་ཡང་འགོ་ནས་ནེ་ཊོ་དེ་ཤུགས་ཆེ་རུ་བཏང་གི་རེད། ནེ་ཊོ་དེ་དམིགས་ཡུལ་ག་རེ་གི་ཆེད་དུ་ད་དེ་བཟོ་གི་ཡ་རེད། ད་ཡང་མིན་ན་ཕར་ཕྱོགས་དེ་ལ་དཔེ་ཝར་སཱ་པེག་འདྲ་དང་ཞེད་སྣང་ཚ་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་བཀག་ཡ་ཆེད་དུ་ང་ཚོ་ནེ་ཊོ་བཟོ་ཡི། ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་བཏང་ཡ་ལབ་ཐུབ། དེ་འདྲ་གི་སྐད་ཆ་ཅིག་ལབ་ན་འགྲིག་གི་ཡ་རེད་བ། ཡིན་ན་ཝར་སཱ་པེག་ལབ་མཁན་ད་ཡ་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་གི་ནེ་ཊོ་དེ་ཤུགས་ཆེ་རུ་དང་དམག་གི་མཐུན་ཕྱོགས་དེ་རྒྱ་ཆེ་རུ་བཏང་ཡིན་ན། ད་དེ་ད་རྡོག་རྡོག་སུ་ལ་ད་ག་ལ་ད་བརྡ་བཏང་གི་རེད་ཟེར་ན། ར་ཤི་ཡ་ལ་བརྡ་བཏང་གི་རེད། ར་ཤི་ཡ་ལ་ཏག་ཏག་བཟོ་འདུག་ལབ་མཁན་དེ། ཡང་མིན་ན་ར་ཤི་ཡ་ལབ་མཁན་དེ་ནེ་ཊོ་ནང་བཅུག་དགོས་རེད་ལབ། ད་དེ་ནེ་ཊོ་ནང་བཅུག་པ་ཡིན་ན་ཨ་ནི་འགྲིག་གི་ཡ་རེད། དེ་དཀའ་ངལ་ཡ་མ་རེད་བ། ད་དེ་དཀའ་ངལ་ག་རེ་ཆགས་ཟེར་ན། ར་ཤི་ཡ་དེ་ནེ་ཊོ་ནང་བཅུག་གི་ཡ་མ་རེད། ཨ་ནི་ར་ཤི་ཡའི་ས་མཚམས་ནང་ཡོད་རྒྱུ་གི་རྒྱལ་ཁབ་ཡུཀ་རེན་རེད། ཨ་ནི་ད་དེ་གི་Baltic State་ལབ་མཁན་རྒྱལ་ཁབ་གསུམ་ཅིག་ར་ཤི་ཡ་དང་ས་མཚམས་ཡིན་རྒྱུ། ད་དེ་གི་ལེ་ཏི་ཝི་ཡ་དང་ག་རེ་ཟེར་དེ་སི་ལེ་ཝི་ལབ་མཁན་རྒྱལ་ཁབ་ཁ་ཤས་ཅིག་ཡ། ད་དེ་ཚོ་ཚང་མ་ཚུར་འཛུལ་བསྡད། ད་ར་ཤི་ཡའི་ས་མཚམས་ནང་ཡོད་རྒྱུ་དང་སྔོན་མ་ཁོ་རང་གི་སྤྱི་མཐུན་རྒྱལ་ཁབ་ཡིན་རྒྱུ་རྒྱལ་ཁབ་ཚང་མ་ཚུར་ནེ་ཊོ་ལ་བཅུག་ར་ཤི་ཡ་གཅིག་པུ་ཕར་ཕུད་བཞག་པ་ཡིན་ན། ཨ་ནི་གཞི་ནས་ད་ར་ཤི་ཡའི་ནང་དེ་ཉིད་མི་ཡིན་ན་ཁོ་བསམ་བློ་བཏང་ཡ་ཅིག་ཡོད་རེད། ད་ང་ཚོ་ཏག་ཏག་དེ་ཡིན་མི་འདུག་ཨ་ནི་ང་ཚོ་ཨ་རི་གིས་ཏག་ཏག་བཟོས་འདུག་ལབ་མཁན་དེ་ཁོ་སེམས་ནང་རང་བཞིན་སླེབས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་ལབ་མཁན་དེ་ཨ་རི་གིས་ཟེར་རྒྱུ་རེད་ལབ། ད་ལྟའི་ཆ་ལ་པུ་ཏིན་དཔེ་ཞེད་སྣང་ཚ་པོ་འདུག་བ། ཞེད་སྣང་ཚ་པོ་ག་ཚོད་ཆགས་ཀྱི་མེད་དེ། ད་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་ལ་ག་ཚོད་དཀའ་ངལ་སྤྲད་ཡོད་འདུག་འོ་དེ་ཚང་མ་ཨ་རི་རང་གི་སྲིད་ཇུས་ནོར་བྱས་ཟེར་རྒྱུ་རེད། ད་ལྟའི་ཆ་ལ་ད་མཁས་དབང་མང་པོ་ཞིག་དེ་བཤད་བསྡད་ཀྱི་ཡོད། ད་ཡིན་ན་ཡང་མཁས་དབང་ཁ་ཤས་ཀྱིས་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད་རེད་བ། ཁོ་ག་ལ་རེད། ད་མཁས་དབང་ཚང་མ་ལ་ཁོ་འགྲེལ་བཤད་གཅིག་པ་ཡོང་སྲིད་མ་རེད་བ། ད་ཡིན་ན་ངས་དེ་རིང་འདི་ལ་གང་ལྟར་ག་ལ་རེད། ད་པུ་ཏིན་ལབ་མཁན་དེ་ཡང་སྙིང་ག་འདྲ་སླེབས་རེད། ཨ་ནི་པུ་ཏིན་ལབ་མཁན་དེ་ཡང་སྙིང་སུ་གིས་ཟེར་རེད་ལབ་མཁན་དེ་དེ་འདྲ་ཅིག་ད་ངེད་ཀྱི་ལྟ་སྟངས་ངོས་ནས་རེད། ཨ་ནི་ངེད་ཀྱི་ཡང་ཕྱོགས་གཅིག་ནས་བལྟས་ནས་བཤད་རེད་བ། ད་ཡིན་ན་ཁོ་དཔྱད་པ་བྱེད་མཁན་ལབ་མཁན་དེ་ལ་ཁོ་ག་དུས་ཡིན་ན་རྦད་དེ་ག་རེ། རྦད་དེ་ཚན་རིག་ལ་ཏག་འགྲིག་གི་དེར་གལ་ཡ་མ་རེད། སོ་སོ་གིས་ད་དེ་འདྲ་ཅིག་ཡིན་ས་རེད་བསམ་བཤད་ཀྱི་རེད་བ། ད་ཡང་དེ་སེམས་ལ་ངེས་དེ་གལ་ཆེ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་སྔོན་མ་2000་དེ་ཚོ་པུ་ཏིན་དང་པོ་སླེབས་སྐབས་སུ། ཨ་ནི་2001་ལ་དཀའ་ངལ་ག་རེ་འཕྲད་ཟེར་ན། ཨ་རི་གི་ད་ལྟ་དེ་གི་ཐོག་བརྩེགས་ཁང་ཅིག་ལ་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་པའི་བམ་ཞིག་དཀའ་ངལ་ཞེ་པོ་འཕྲད་ཡིན་པ། ད་དེ་དཀའ་ངལ་འཕྲད་སྐབས་སུ་ཨ་རི་གི་ག་རེ་ཟེར་ན། ད་དམག་མི་ཕར་འཇིགས་སྐུལ་རིང་ལུགས་པ་ཟིན་ག་དེ་ལ་བཏང་དགོས་རེད། ཨབ་གྷ་ནི་སི་ཐན་ལ་བཏང་དགོས་ཡ་རེད། ཨ་ནི་ཨབ་གྷ་ནི་སི་ཐན་དང་ར་ཤི་ཡ་གཉིས་ཉེ་བོ་ཞེ་པོ་ཡོད་སོང་ཙང་། ཨ་ནི་ཨ་རི་ལ་ཨབ་གྷ་ནི་སི་ཐན་ག་རེ་ཟེར། ར་ཤི་ཡའི་ངོས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་ད། དེ་ཨབ་གྷ་ནི་སི་ཐན་ནང་ད་འཇིགས་སྐུལ་རིང་ལུགས་པ་ཟིན་མེད་ལ། ཨ་ནི་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་དེ་པུ་ཏིན་ཆགས་ཀྱི་ཡོད་རེད། ཨ་ནི་པུ་ཏིན་ངོས་ནས་རྦད་དེ་ཡིན་དང་ཡིན་ཝེལ་ཁམ་རེད་ལ། ད་ཁྱེད་ཚོ་ཤོག་ང་ཚོ་རོགས་པ་བྱེད། ང་ཚོ་མཉམ་རུབ་ཐོག་ནས་འཇིགས་སྐུལ་རིང་ལུགས་པ་མེད་པ་བཟོ་ཟེར་དེ་འདྲ་སྐད་ཆ་མང་པོ་བཤད་ནས་སླེབས་ལ་རེད་བ། ད་ཡིན་ན་དེ་ཚོ་ཚང་མ་ཕ་ནས་རྣམ་འགྱུར་ཡག་པོ་བསྟན་པ་ན་ཨ་རི་གི་རྣམ་འགྱུར་ཡག་པོ་མ་བསྟན་པ་སོང་ཙང་། ཨ་ནི་གང་ལྟར་དེ་འདྲ་གི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཨ་རི་དེ་ག་ཚོད་ཀྱི་དགྲ་ཆགས་འདུག་ཨ་ནི་ར་ཤི་ཡ་དང་ཡུ་རོབ་དེ་ག་ཚོད་དཀའ་ངལ་འཕྲད་འདུག་ལ། ད་ལྟའི་ཆ་ལ་ད་དུག་སླེབས་ལ་ལོ་རྒྱུས་སྒང་ཐུང་ཐུང་ཞིག་བཤད་སླེབས་པ་ན་དཀའ་ངལ་དུག་ཆེན་ད་ད་ལྟའི་ཆ་ལ་དཀའ་ངལ་དེ་ཆགས་རེད་ལ་རེད་བ། ད་དེ་གནད་འགག་དེ་རེད། ད་ང་ཚོ་ག་རེ་གོ་ཟེར་ན་ད་ལྟའི་ཆ་ལ་དཀའ་ངལ་ག་པར་འཕྲད་ཀྱི་རེད། ད་ད་ལྟའི་ཆ་ལ་དཀའ་ངལ་དེ་ག་པར་འཕྲད་ཟེར་ན། ཨ་ནི་ཡུ་རོབ་ཀྱི་ས་མཚམས་ག་ད་རྒྱལ་ཁབ་པོ་ལན་དང་ཨ་ནི་བི་ལ་རུ་ལབ་མཁན་དེའི་ས་མཚམས་དེ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ད་དཔེ་སྐྱབས་བཅོལ་བ་ཞེ་པོ་ཅིག་ནང་ལ་འཛུལ། ཨ་ནི་དེ་བཀག་མ་ཐུབ་པའི་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད། ད་དེ་ག་རེ་ད་སུས་ཟེར་ལབ་ཟེར་ན། ཨ་ནི་བི་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱིས་ཟེར་རེད་ལབ་ཀྱི་རེད། ད་དེ་ག་འདྲ་བྱས་རེད་ཟེར། ཨ་ནི་ལུ་ཀ་ཤེན་ཀོ་ལབ་མཁན་དེ་རྦད་དེ་རེད། ད་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་དེ་རེད་ཆགས་རེད། ན་ནིང་ཁོ་ཚོ་དེ་རེད་འོས་ཤོག་བྱས་རེད་བ། ཨ་ནི་འོས་ཤོག་བྱས་སྐབས་སུ་རྦད་དེ་དེའི་ནང་ལ་མི་མང་རྦད་དེ་འབུམ་ཕྲག་མང་པོ་སྐད་འབོད་རྒྱག་གི་རེད། ད་ལུ་ཀ་ཤེན་ཀོ་ང་ཚོ་ལ་མ་དགོས། རྡོག་རྡོག་ཁོས་ལོ་20་དེ་བི་ལ་རུ་ཁོས་ཟིན་བསྡད་རེད། ཨ་ནི་ན་ནིང་དེ་ཚོ་རྦད་དེ་ཁོས་ང་འོས་ཤོག་ཐོབ་ཡིན། ཨ་ནི་ང་རྦད་དེ་དེ་འདྲ་བྱས་ནས་འོས་བསྡུ་ཐོན་ཟེར་རྡོག་རྡོག་ཁོས་རྦད་མི་མང་རྦད་ཡ་མེད་བཏང་གི་རེད། ཨ་ནི་ཁོ་ལ་ངོ་རྒོལ་བྱས་ནས་དེ་འདྲ་གི་ད་ང་ཚོ་ཨོ་པོ་ཟི་ཤན་པར་ཊི་ལབ་དགོས་རེད་བ། ཕྱོགས་མཐའི་ཚོགས་པའི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་བུ་མོ་ཅིག་ཡོད་རེད། ཨ་ནི་འདི་བུ་མོ་དེ་ལ་སི་རྦད་དེ་ད་ལྟ་དེ་གི་བི་ལ་རུ་ཡི་ས་མཚམས་ད་ལྟ་དེ་གི་བལ་ཊིག་སི་ཊེཊ་རྒྱལ་ཁབ་ཕལ་ཆེར་ལེ་ཏི་ཝི་ནང་ལ་བྲོས་འགྲོ་དགོས་བྱུང་བ། ད་དེ་བསྡད་ཐུབ་ཀྱི་ཡོད་མ་རེད་བ། ད་གང་ལྟར་ལུ་ཀ་ཤེན་ཀོ་ལབ་མཁན་དེ་རྦད་དེ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་རེད། ཨ་ནི་མི་མང་ལ་དཀའ་ངལ་ཞེ་པོ་སྤྲད་མཁན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ངོས་ནས་དེ་གི་དཀའ་ངལ་མེད་པ་བཟོ་ཆེད་དུ་ཨ་ནི་ལུ་ཀ་ཤེན་ཀོ་ལ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རེད། ད་གང་ལྟར་ལུ་ཀ་ཤེན་ཀོ་ལབ་མཁན་དེ་ལ། དེ་འདྲ་སོང་ཙང་ཨ་ནི་ཁོ་ཡིས་གང་ལྟར་དཔལ་འབྱོར་ཉེས་པ་དེ་འདྲ་ཅིག་ཁོ་ལ་ཡུ་རོ་པི་ཡན་ནས་བཏང་སྐབས་སུ་ཁོ་ལ་སེམས་ནང་ན་ཚ་ཞེ་པོ་ཅིག་སླེབས་རེད། ད་ཡུ་རོ་པི་ཡན་ནས་ཏག་ཏག་བཟོ་འདུག་ལབ་ནས་ན་ཚ་དེ་ཡར། ད་དེ་གི་རྒྱབ་ལོགས་ལ་ཁོ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་པུ་ཏིན་ཡ་རེད་ལབ་རེད་བ། ག་རེ་ཟེར་ན་པུ་ཏིན་དང་ད་ལྟ་དེ་གི་ལུ་ཀ་ཤེན་ཀོ་གཉིས་ད་དེ་གྲོགས་པོ་འཆམ་པོ་རེད། ཁོ་གཉིས་དཔེ་གྲོགས་པོ་འཆམ་པོ་ཡིན་མ་ཟད་ཁོ་གཉིས་དཔེ་དེ་ད་དེ་ག་ལ་ལས་ཀ་མང་པོ་མཉམ་དུ་བྱེད་མཁན་རེ་ཆགས་ཀྱི་ཡོད། ད་གཅིག་དང་སྔོན་མ་ད་དེ་གི་རྒྱ་ནག་དང་དེ་འདྲའི་དཀའ་ངལ་ལ་དེ་ཁོ་གཉིས་ཏིག་འཁྲུག་ཡིན་བསམ་ཟེར་བ། ད་ཡིན་ན་གང་ལྟར་ཁོ་གཉིས་དཔེ་དེ་འཆམ་པོ་ཞེ་པོ་ཆགས་ཀྱི་རེད། འཆམ་པོ་ཡིན་དང་མིན། ཁ་སང་སྔོན་མ་ད་དེ་ག་རེ་ཟེར་བི་ལ་རུ་ནང་ལ་ད་དེ་གི་ལུ་ཀ་ཤེན་ཀོ་ལ་སྐད་འབོད་ཞེ་པོ་རྒྱག་མཁན་མི་མང་པོ་སླེབས་ཡོད་སྐབས་སུ་ཨ་ནི་པུ་ཏིན་གྱིས་རོགས་པ་བཏང་ལོ་རེད། ད་དམག་མི་གང་དེ་ག་ཚོད་ལབ་མ་གི་ཡོད་ན་དེ་འདྲ་ཞིག་ད་ཤུགས་ཆེ་བོ་ཅིག་ཡོད་རེད། ག་རེ་ལབ་ན་ཨ་ནི་ལུ་ཀ་ཤེན་ཀོ་ལབ་མཁན་དེ་ཁོ་ག་རེ་ཟེར་དེ་གི་བི་ལ་རུ་ལབ་མཁན་དེ་ར་ཤི་ཡ་དང་ས་མཚམས་དཔེ་ཉེ་བོ་ཆགས་ཀྱི་རེད། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་དེ་འདྲ་གི་སྲིད་དབང་སྒེར་གཅོད་རིང་ལུགས་བྱེད་མཁན་གྱི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་མི་མང་གིས་ཏག་ཏག་ཟེར་བ་ཡིན་ན་དེ་ཐད་ཀར་ཐད་ཀར་ཕར་ར་ཤི་ཡ་ལ་གནས་ཀྱི་རེད། ཁ་ད་ལྟའི་ཆ་ལ་ར་ཤི་ཡ་ལབ་མཁན་དེ་ག་ལ་གང་འཚམ་སྲིད་དབང་སྒེར་གཅོད་རིང་ལུགས་རེད། ད་ད་དེ་གི་པུ་ཏིན་གཅིག་པུ་ཟིན་རྒྱུ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ད་དེ་གི་པུ་ཏིན་ལ་དེ་འདྲའི་ག་ལ་བ་ད་ངོ་རྒོལ་ཤུགས་ཆེ་ཤོས་བྱེད་མཁན་ཨ་ནི་རྦད་དེ་འགོ་ཁྲིད་གལ་ཆེ་ཤོས་ཨ་ནི་རྦད་དེ་པུ་ཏིན་ཞེ་ས་གི་མི་ཞེད་སྣང་ཚ་ཤོས་ད་ཨ་ལེག་སི་ནེ་ཝལ་ནི་ལབ་མཁན་གྱི་མི་ཞིག་ཡོད་ར་ཤི་ཡའི་ནང་ལ། དཔེ་ཞེད་སྣང་ཚ་བོ་རེད། ད་པུ་ཏིན་གྱིས་ག་རེ་ལས་ཀ་སྡུག་ཅག་བྱེད་དུས་ཚང་མ་རྦད་དེ་ད་གསར་འགྱུར་ནང་སྟོན་མཁན་མི་ཞིག་ཡོད་རེད། ད་ཁོ་ད་ལྟའི་ཆ་ལ་བཙོན་ཁང་ལ་བླུགས་བཞག་རེད་རྦད་དེ། ད་བཙོན་ཁང་ནང་ལ་དཀའ་ངལ་ཞེ་པོ་འཕྲད་དེ་རེད། དེ་འདྲ་སོང་ཙང་ནི་གང་ལྟར་པུ་ཏིན་ལབ་མཁན་དེ་དང་ད་ག་ལ་གང་འཚམ་སྲིད་དབང་སྒེར་གཅོད་རིང་ལུགས་ཆགས་ཀྱི་ཡོད་རེད། ད་ཕར་ཕྱོགས་དེ་ལ་སྲིད་དབང་སྒེར་གཅོད་རིང་ལུགས་ཤིག་མེད་པ་བཟོ་བ་སོང་ན་ཐད་ཀར་དེ་པུ་ཏིན་ལ་གནོད་པ་མ་ཟད་ཨ་ནི་ར་ཤི་ཡའི་མི་མང་ཚང་མ་ལངས་བྱས་པུ་ཏིན་ཏག་ཏག་བཟོ་ཡའི་ཉེན་ཁ་ཞེ་པོ་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁ་སང་སྔོན་མ་དེ་ལུ་ཀ་ཤེན་ཀོ་ལ་རོགས་པ་བྱས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་བར་ལ་ད་འབྲེལ་བ་དེ་དཔེ་དམ་ཟབ་ཅིག་ཡོད་རེད། ད་ང་ཚོ་ཡིས་ཁོ་ལྟ་བ་ཡིན་ན། ད་གནད་འགག་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ལུ་ཀ་ཤེན་ཀོ་དང་ཨ་ནི་པུ་ཏིན་གཉིས་ཀྱི་འཆར་གཞི་བཏིང་བྱས་ཨ་ནི་ཡུ་རོབ་ལབ་མཁན་དེ་ལ་དཀའ་ངལ་ཞེ་པོ་སྤྲད་དགོས་འདུག་ལབ་རེད། ག་རེ་ཟེར་ན་ནི་ཡུ་རོབ་ལབ་མཁན་གྱི་ཆབ་སྲིད་སྒང་ནས་ཡིན་ན་དཔལ་འབྱོར་སྒང་ནས་དཀའ་ངལ་ཤུགས་ཆེ་ཤོས་དེ་དེ་ཆགས་ཀྱི་རེད། སྐྱབས་བཅོལ་དཀའ་ངལ་དེ་ཅི་ད་ཁ་སང་གི་མ་ངས་ལབ་ཡིན་པ། སྐྱབས་བཅོལ་དཀའ་ངལ་དེ་ཡོད་རེད། ག་རེ་ལབ་ན་ཡུ་རོབ་ནང་ལ་རྒྱལ་ཁབ་ཁ་ཤས་ཤིག་སྐྱབས་བཅོལ་རྩ་བ་ཉིད་ལེན་གྱི་ཁོ་རང་ཡོད་མ་རེད། ང་ཚོ་ལེན་གྱི་མིན་ལབ། ད་པོ་ལན་དང་དེ་ཚོ་རྦད་དེ་དམིགས་བསལ་ཡིན་ཁ་ཆེ་ལབ་མཁན་དེ་རྩ་བ་ཉིད་ང་ཚོ་རྒྱལ་ཁབ་ལ་ཡོང་ཆོག་གི་མ་རེད་ལབ་ཡོད་ཁོང་ཚོ་གིས། ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་ཁ་ཤས་ཤིག་ད་སྐྱབས་བཅོལ་ལེན་གྱི་ཡོད། ཁ་ཤས་ཤིག་ལ་དཀའ་ངལ་ག་རེ་ཟེར་ན། ད་སྐྱབས་བཅོལ་ཡོང་ས་དང་དཔེ་ཉེ་བོ་བྱས་ན་དང་པོ་ཁོ་ཚོ་ས་ཆ་ནས་འཛུལ་ཡོང་གི་སྐྱབས་བཅོལ་དེ་ཚོ་ཚང་མ། དེ་འདྲ་སོང་ཡུ་རོབ་ཁོ་རང་ནང་ལ་སྐྱབས་བཅོལ་གྱི་དཀའ་ངལ་ཞེ་པོ་ཡོད་རེད་ད། ད་རྒྱལ་ཁབ་ཁ་ཤས་ག་རེ་ཟེར་ན་ཁྱེད་ཚོ་གི་སྐྱབས་བཅོལ་ལེན། ང་ཚོ་གི་དཔལ་འབྱོར་གྱི་རོགས་པ་བྱེད་འོས། དཔེར་ན་བྱས་ན་འཇར་མ་ནི་ནང་ལ་སྐྱབས་བཅོལ་དཀའ་ངལ་ག་ཚོད་ཡོད་རེད་འཇར་མ་ནི་ནང་ལ། ཨ་ནི་ཧྥ་རན་སི་ནང་ལ་ད་འཇིགས་སྐུལ་རིང་ལུགས་པ་ག་ཚོད་དཀའ་ངལ་འཕྲད་སོང་། ཁ་སང་མ་གྱེན་ལངས་སེ་དང་མང་པོ་བྱུང་སོང་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡུ་རོབ་ཀྱི་དཀའ་ངལ་ཡིན་ན་མིན་ན་དེ་སྐྱབས་བཅོལ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གཉིས་ཀྱིས་ད་དེ་གི་ཆབ་སྲིད་བཏང་བྱས་ཡུ་རོབ་ཏག་ཏག་བཟོ་འཆར་གཞི་བཏིང་གི་ཡོད་རེད་བ། སྤྱིར་བཏང་ཁ་སང་སྔོན་མ་ངས་བརྙན་ཐུང་ལབ་ཡ་ལབ་ཡིན། ད་ག་རེ་ཟེར། ད་ལྟ་སི་རི་ཡའི་ནང་ལ་དེ་འདྲ་གི་ད་དམག་ཞེ་པོ་ཤོར་ཡ་དང་ཨ་ནི་བམ་མང་པོ་གཡུག་བྱས་མི་མང་མང་པོ་ཞིག་ཡུ་རོབ་ནང་ལ་སྐྱབས་བཅོལ་འགྲོ་ཡ་ཡིན་ན་དེ་འདྲ་གི་ཁ་ཆེ་ལུང་པ་ལ་དཀའ་ངལ་མང་པོ་འཕྲད་དེ་རྒྱབ་ལོགས་ལ་ཆབ་སྲིད་འཁྲབ་ཀྱི་ཡོད་རེད་ལབ་རེད་བ། ཁོ་ཚོ་ནང་ལོགས་ལ་བདེ་འཇགས་མེད་པ་བཟོས་པ་ན་ཐད་ཀར་ད་དེ་མི་མང་ཚང་མ་སྐྱབས་བཅོལ་འགྲོ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་སྐྱབས་བཅོལ་དེ་གལ་ཆེ་ཤོས་ཡུ་རོབ་ལ་འགྲོ་ཡོད་རེད། ག་རེ་ཟེར་ན་ཡུ་རོབ་ལབ་མཁན་དེ་དཔལ་འབྱོར་ཡག་པོ། སྤྱི་ཚོགས་བདེ་འཇགས་ཤུགས་ཆེ་བོ་ཡོད་སོང་ཙང་ཨ་ནི་མི་མང་ཚང་མ་དེ་ལ་འགྲོ་ཡས་ཀྱི་སེམས་ནང་ལ་དེ་རང་བཞིན་ཡོད་རེད། སོ་སོ་མི་ཚེ་སྐྱིད་པོ་ཞིག་དང་ཨ་ནི་མི་ཚེ་ཡག་པོ་ཞིག་དགོས་ལབ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་གི་ཡུ་རོབ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་གི་རྒྱབ་ལོགས་ན་ལུ་ཀ་ཤེན་ཀོ་དང་དེ་ཡར་ལ་ད་ལྟ་དེ་གི་པུ་ཏིན་ནི་ཡར་རེད་ལབ་གི། ད་ལྟའི་ཆ་ལ་ད་དེ་སྐད་ཆ་དེ་ད་ཁ་སང་སྔོན་མ་ད་ཨ་རི་ངོས་ནས་ད་དེ་ལ་རྦད་དེ་དེ་ག་ལ་ད་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་ཡུ་རོབ་རྦད་དེ་རྒྱལ་ཁབ་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་ཐད་ཀར་པོ་ལན་ཁོ་རང་གི་སྲིད་འཛིན་དེ་གི་སྐྱོན་བརྗོད་ཞེ་པོ་བྱས། ད་དེ་པུ་ཏིན་གྱིས་ཟེར་རྒྱུ་རེད་ལབ་གི་ད་ལྟའི་ཆ་ལ། དཔེར་ན་ཆ་བཞག་ན་ད་ཁ་སང་སྔོན་མ་རང་རེད། ད་ཕལ་ཆེར་ཉི་མ་ད་ད་ལན་གྱི་ཚེས་ཕལ་ཆེར་སྤྱི་ཟླ་ཕལ་ཆེར་11་གི་ཚེས་1་དེ་ནང་ཡིན་བསམ་ཟེར་བ། དེའི་སྐབས་སུ་ར་ཤི་ཡའི་ད་ཏིག་ཟེར་ད་གེ་སི་དེ་བཀག་ཡ་འཆར་གཞི་ཞེ་པོ་བཏིང་གི་ཡོད་རེད་བ། ག་རེ་ཟེར་ན་ཡུ་རོབ་ནང་ནས་ད་ལྟ་དེ་གི་ གེ་སི་གི་30%དེ་ར་ཤི་ཡ་ནས་ཚུར་དབོར་གྱི་ཡོད་རེད། བྱས་ཙང་ཡུ་རོབ་ལབ་མཁན་དེ་གེ་སི་སྒང་ནས་ར་ཤི་ཡ་ལ་ཞེ་པོ་བརྟེན་དགོས་ཡོད་རེད། ད་དེ་བཀག་བྱས་རྡོག་རྡོག་ཡུ་རོབ་ཀྱི་རྐྱེན་དེ་ག་པར་འདུག་ཡུ་རོབ་ལ་དཀའ་ངལ་ག་པར་འཕྲད་ཀྱི་འདུག་དེ་ཟིན་བྱས་ཨ་ནི་པུ་ཏིན་གྱིས་ཡུ་རོབ་ཏག་ཏག་བཟོ་ཡ་འཆར་གཞི་བཏིང་གི་ཡོད་རེད་ལབ་རེད། ཁ་སང་སྔོན་མ་གེ་སི་བཀག་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་མཉམ་དུ་གེ་སི་གི་རིན་པ་དེ་སྔར་དང་མ་འདྲ་ཞེ་ན་ཚོ་ཞིག་འཕར་ཡ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་དེ་ཚོ་ཚང་མ་པུ་ཏིན་གྱིས་ཟེར་རྒྱུ་རེད་ལབ་ཡོད་རེད། ད་དེ་གནད་འགག་ཅིག་ག་པར་ཐུག་རེད་ཟེར་ན། འཇར་མ་ནི་དང་ད་ལྟ་འདི་གི་ར་ཤི་ཡ་གཉིས་བར་ལ་དེ་འདྲའི་གེ་སི་གི་ཚོང་དཔེ་ཆེ་བོ་ཞིག་ཡོད་རེད། ད་འདི་ལ་ཨིན་ཇི་སྐད་ནས་བཤད་ན་Nord Stream 2ལབ་ཀྱི་རེད། Nord Stream 2ལབ་མཁན་དེ་ག་རེ་ཟེར་ན་ད་གེ་སི་པེབ་རེད། པའིབ་དཔེ་ཞེ་ན་ཚོ་ཡོད་རེད། ད་འདི་གི་ག་ནས་སླེབས་རེད་ཟེར་ན། ད་ར་ཤི་ཡའི་ས་མཚམས་མར་འཐེན་ཨ་ནི་འདི་བལ་ཊིག་སི་བརྒྱུད་བྱས་མར་ཡོང་བྱས་ཨ་ནི་ད་ལྟ་འཇར་མ་ནི་ལ་སླེབས་ཀྱི་ཡོད་རེད། ད་དེ་ལ་ཨ་རི་ངོས་ནས་ཁ་སང་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཞིག་ད་འཇར་མ་ནི་ལབ་མཁན་དེ་ཨ་རི་གི་གྲོགས་པོ་ཡིན་པ་ན་གང་ལྟར་ཉེས་པ་ཞེ་པོ་བཏང་ཞིག་དེ་ལ་བརྟེན་བྱས་ཨ་ནི་ཏིག་ཙམ་ད་གང་ལྟར་ར་ཤི་ཡ་མ་དགའ་བ་ཆགས་ཡོད་ན་རང་ར་ཤི་ཡ་ཏིག་ཙམ་གང་ལྟར་དེ་ལ་ད་རླུང་ལངས་བྱས་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ལ་བསྙད་བཙལ་གི་རེད་ཟེར་དེ་ཅིག་ལབ་དེ་དེ་དཀའ་ངལ་གཅིག་དེ་ཆགས་ཡོད་རེད་བ། ད་མཐའ་མ་དེ་ང་ཚོ་ག་རེ་གོ་ཚོད་རེད་ཟེར་ན་ད་ལྟའི་ཆ་ལ་ཡུ་རོབ་དང་ཨ་ནི་ཨ་རི་ལ་ད་ལྟ་ར་ཤི་ཡའི་དཀའ་ངལ་ཤུགས་ཆེ་ཞིག་ག་པར་འདུག་ཟེར་ན་ཡུཀ་རེན་ནང་ལ་སྤྲད་ཀྱི་ཡོད་རེད། ཡུཀ་རེན་ལབ་མཁན་དེ་ག་རེ་བྱས་རེད་ཟེར་ན། ཐའེ་ཝན་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་རྒྱ་ནག་དང་ཨ་རི་ལ་དཀའ་ངལ་ཆེ་ཤོས་ད་ལྟའི་ཆར་ཐའེ་ཝན་ལ་འཕྲད་ཀྱི་འདུག་བ། གཅིག་པ་གཅིག་རྐྱང་ར་ཤི་ཡ་དང་ཨ་རི་ཡུ་རོབ་ཏུ་དཀའ་ངལ་ཆེ་ཤོས་ད་ལྟའི་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ཆགས་ཀྱི་ཡོད་རེད། ག་རེ་ཡུཀ་རེན་ལབ་མཁན་དེ་ར་ཤི་ཡའི་ས་མཚམས་ལ་འཁེལ་གྱི་ཡོད་རེད། ཨ་ནི་ཕར་ཕྱོགས་དེར་ཡུ་རོབ་ས་མཚམས་འཁེལ་གྱི་ཡོད་རེད། ད་ཁ་སང་སྔོན་མ་ད་ཡུཀ་རེན་ནང་ལ་དཔེ་ར་ཤི་ཡའི་དམག་མི་ཞེ་པོ་ཞིག་དབོར་བསྡད་ཡོད་རེད། འདི་བདུན་ཕྲག་ད་ལན་གྱི་བདུན་ཕྲག་ད་ག་རང་ནང་ལ་དེ་འདྲ་གི་སེ་ཊ་ལའིཊ་ནང་དེ་འདྲ་གི་པར་བསྟན་ཤག་པར་བསྟན་བྱས་ད་དེ་གི་ར་ཤི་ཡའི་ས་ཆ་ཧེ་ལེ་ནེ་ལབ་མཁན་གྱི་ས་ཆ་དེ་ནང་ལ་རྦད་དེ་དམག་གི་དེ་འདྲ་གི་རྦད་དེ་ཁ་ལོ་ད་ང་ཚོ་གི་ས་ཆ་ཞེ་ན་ཚོ་བཟོས་ར། ཨ་ནི་རྦད་དེ་དམག་མི་རྦད་དེ་ཁྲི་མང་པོ་དེ་ལ་དབོར་བཞག་ལབ་རེད། ད་ཨ་ནི་རྦད་དེ་ཊེང་འདྲ་བོ་དང་དམག་གི་དེ་འདྲ་མཚོན་ཆ་མང་པོ་ཞིག་དེ་ལ་ད་ར་ཤི་ཡའི་ངོས་ནས་དབོར་བཞག་ལབ་རེད། ད་རྡོག་རྡོག་ཡུཀ་རེན་ལ་དེ་འདྲ་གི་སྡིགས་ར་བསྐུལ་ཡ་ཆེད་དུ། ཕར་ཕྱོགས་དེ་ལ་ཡུ་རོབ་དང་ཨ་རི་གི་དགྲ་མ་དགྲ་ཆགས་དགྲ་མ་དགྲ་ཆགས་ན་ཐད་ཀར་ཁོ་ཚོ་ཡུཀ་རེན་ལ་ཚུར་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན། ཨ་རི་གི་དགྲ་མ་དགྲ་ཆགས་ན་ཨ་ནི་རྒྱ་ནག་གི་ལམ་སང་ཐའེ་ཝན་ལ་རྙོག་དྲ་བཤད་ཀྱི་འདུག་བ། འོ་དེ་གཅིག་པ་གཅིག་རྐྱང་ཡུཀ་རེན་ལ་བྱེད་ཀྱི་འདུག་ལབ་རེད། དེ་འདྲ་སོང་ཙང་ཁ་སང་སྔོན་མ་ཡང་ད་ཡུཀ་རེན་གྱི་དེ་ད་ལྟ་ཕྱི་སྲིད་བློན་ཆེན་དེ་ཨ་རི་ནང་སླེབས་བྱས་ཨ་ནི་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་བི་ལིན་ཀེན་ཁོ་ཚོ་ཐུག་བྱས་སྐད་ཆ་བཤད་རེད། ཨ་ནི་དེ་ལ་བི་ལིན་ཀེན་ངོས་ནས་ད་རྦད་དེ་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲ་ཞེད་སྣང་ཚ་པོ་བྱེད་ཀྱི་དམིགས་ཡུལ་དང་འཆར་གཞི་ག་རེ་ཡིན་མིན་ང་ཚོ་མགོ་ཚོས་ཀྱི་མེད། ཡིན་ནའང་གལ་སྲིད་ར་ཤི་ཡའི་ངོས་ནས་དམག་ཞིག་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ཨ་རི་ཡོང་གི་ཡིན་ཟེར་ཁོ་ཚོ་ཡིས་རྦད་དེ་མཐའ་འཁོར་ནས་བཅད་རེད་བ། ད་ཡིན་ན་ཡོང་གི་ཡོད་དང་མེད་ལབ་མཁན་དེ་ཁོ་སྐད་ཆ་ལོགས་ཀ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་ཚར། ག་རེ་ཟེར་ན་ཁི་རི་མི་ཡ་ལབ་མཁན་དེ་ནང་དེ་ཉིད་མང་ཆེ་ར་ཤི་ཡན་ལྟར་མི་འདྲ་བོ་དང་ཨ་ནི་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཡོད་རེད། ཡིན་ན་དེའི་ས་ཆ་དེ་ཡུཀ་རེན་ནང་ལ་ཡོད་རེད། ཨ་ནི་རྗེས་ལ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ཨ་རི་དང་ཡུ་རོབ་ངོས་ནས་ཡུ་རོབ་རྒྱ་ཆེ་རུ་བཏང་གི་རེད། ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་བཏང་སྐབས་སུ་ཨ་ནི་དེ་ཐད་ཀར་ར་ཤི་ཡ་ལ་ཕོག་ཡོད་སོང་ཙང་ཨ་ནི་2014ལ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ཟ་བཞག་ད་དེ། ཟ་བ་མ་ཟད་ཨ་ནི་ཁ་སང་སྔོན་མ་ད་དེ་ག་རེ་ཟ། ས་ཆ་ད་ག་རང་ནང་ལ་དེ་པུ་ཏིན་རྦད་དེ་ཁོ་རང་རང་སླེབས་དེ་ལ་རྦད་དེ་དེ་ལ་བི་ཟིཊ་བྱས། ཨ་ནི་རྦད་དེ་པུ་ཏིན་ངོས་ནས་རྦད་དེ་ཁི་རི་མི་ཡ་ལབ་མཁན་དེ་ག་དུས་ཡིན་ན་ང་ཚོ་ར་ཤི་ཡའི་ཆ་ཤས་རེད། ཨ་ནི་དེ་ནམ་ཡང་རྦད་དེ་རྒྱལ་ཁབ་གཞན་མ་ཞིག་ལ་སྤྲད་ཀྱི་མ་རེད་ཟེར་ཁོ་ཚོས་སྐད་ཆ་ཅིག་བཤད། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་དཀའ་ངལ་ཞིག་ག་པར་འཕྲད་ཟེར་ན་ད་དེ་གི་དོན་བཱས་ལབ་མཁན་ཟེར་དོན་བཱས་ལབ་མཁན་ཡང་ཡུཀ་རེན་ནང་ས་ཆ་ཞིག་ཡོད་རེད། ཡང་དེ་ནང་ལ་དཀའ་ངལ་ཞེ་པོ་ཡོད་རེད། དེ་དཀའ་ངལ་ག་རེ་རེད་ཟེར་ན་ཡང་དོན་བཱས་ནང་དེ་ཉིད་ཀྱི་མི་མང་པོ་ཞིག་ར་ཤི་ཡ་ལ་དགའ་གི་ཡོད་རེད། ད་ཏིག་ཙམ་པོ་རོ་ར་ཤི་ཡན་ཆགས་ཀྱི་ཡོད་རེད། ད་ཏིག་ཙམ་ར་ཤི་ཡན་མི་འདྲ་བོ་ཆགས་ཡིན་ན་ཡུཀ་རེན་ནང་ལ་ཡོད་རེད། ད་ཁོ་ཚོའི་ངོས་ནས་ཡང་དཔེ་ཁོ་རང་ཚོ་ལོགས་ཀ་ཞིག་དང་དེ་དང་ཁོ་ཚོ་རྦད་དེ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ད་དེ་ར་ཤི་ཡའི་ཁེ་བཟང་ལེན་བྱས་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡ་ཆགས་བསྡད་ཡོད་རེད། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་དེ་འདྲའི་དཀའ་ངལ་ཞིག་ཡོང་བསྡད་ཡོད། ཨ་ནི་དེ་བཟོ་མཁན་པུ་ཏིན་དང་ད་ལྟ་བི་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གཉིས་རེད་ལབ་ཞུ་བ། དེ་རེད། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ད་ལྟ་ག་རེ་ཟ་ད་དེ་ངས་དེ་རིང་ཏིག་ཙམ་ལོ་རྒྱུས་ཅིག་བཤད་ན་ཏིག་ཙམ་རིང་དྲགས་སོང་། ཨ་ནི་ཡང་ཚང་མས་མགོ་ནས་རྐུབ་ཏུ་གསན་ཐུབ་ན་ཁོ་ཏན་ཏན་ཅིག་སློབ་སྦྱོང་རང་ཁྱད་པར་ཅིག་རེད་བསམ་གྱི་རེད་བ། ལགས་སོ། ཨ་ནི་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་དེའི་བརྙན་ཐུང་རྗེས་མ་འདི་ལ་ད་ཁ་སང་སྔོན་མ་ད་རྒྱ་ནག་གི་ཚོགས་འདུ་ག་རེ་ཚོགས་རེད། ཨ་ནི་ཚོགས་འདུ་ནང་ལ་ཁོང་ཚོ་གིས་ད་ལོ་རྒྱུས་ཀྱི་དེ་འདྲའི་གྲོས་ཆོད་ག་རེ་བཞག་ལབ་མཁན་དེ་ད་ག་ལ་གང་འཚམ་དེང་སང་གསལ་པོ་ཞིག་གསར་འགྱུར་ནང་ཐོན་ཡས་དང་ཨ་ནི་འདི་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ཡོང་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་བརྙན་ཐུང་རྗེས་མ་འདི་ལ་དེའི་སྒང་ལ་ཅིག་བཤད་བསམ་སྟེ་ཨ་ནི་ཚང་མ་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་།